རིམ་ན། གངས་ལ་ཉི་མ་ཤར་འདྲ་བ། ཐོས་པ་དགའ་ཞིང་བྱ་བ་ཡི། སྐྱེས་བུ་དེ་ལ་གུས་ཕྱག་འཚལ། རྒན་ལགས་འདི་ག་རེ་ཟ། རྒན་ལགས་འདི་འགྲེལ་བཤད་འདི་ཅིག་ཚིགས་བཅད་འདི་གི་འགྲེལ་བཤད་ཅིག་བཀོད་གནང་དང་། འདི་ཚིགས་བཅད་འདི་སུས་གསུངས་ཡོད་ན། འོ་ལགས་སོ། ད་ཚིགས་བཅད་དེའི་འགྲེལ་པ་དེ། དོན་དག་འདྲ་བ་དེ་བྱང་ཆུབ་ཟེར་དེ་དཔེ། རྗེ་བཙུན་མི་ལ་ཁོང་རང་བཞུགས་ས་གི་བྱང་ཆུབ། རྒྱ་གར་ནས་ཕར་བརྩིས་པའི་དཔེ་དེ་བྱང་ཆུབ་ཆགས་ཡོད་ར། ད་སྨག་རུམ་ན་ཟེར་དུས་ཙམ་པ་ལ་ཡ་དེ་སྐབས་དེ་དུས་དཔེ་ལ། ཨ་ནི་མདོ་སྔགས་ཀྱི་ཆོས་ལ། ཨ་ནི་དཔེ་དེ་གོ་བ་ད་གཏིང་ཟབ་པོ་མེད་པ་བྱས། ཨ་ནི་དེ་གི་མཚོན་བྱེད་དེ་ལ་སྨག་རུམ་ཟེར་དཔེ་བཞག་གི་འདུག་ད་གངས་ལ་ཉི་མ་ཤར་འདྲ་བ་ཟེར་དུས་ཙམ་ང་ཚོ་གངས་ལ་ཉི་མ་ཤར་ན་དཀར་རྐྱང་མཐོང་གི་ར། ད་ནང་བཞིན་གྱི་ད་ལྟ་རྗེ་བཙུན་མི་ལ་རས་པ་དེ་ད་སྔགས་ཀྱི་སློབ་མ་མཆོག་ཏུ་གྱུར་པ་དེ། སྔགས་ཀྱི་སློབ་མ་ཡིན་ཁྱབ་པ་ལ་སྐྱོན་ཅུང་ཟད་ཙམ་མེད་པའི་དེ་འདྲའི་གི་བ་དེ་དཀར་པོ་དཀར་རྐྱང་ཡིན་པ་དེ་སྟོན་གྱི་ཡོད་རེད། ད་ཐོས་པ་དགའ་ཟེར་དེ་རྗེ་བཙུན་མི་ལ་ཁོང་རང་བྱས། ད་དེ་ལ་ཕྱག་འཚལ་ལོ་ཟེར་ནས། དོན་དག་དེ་བྱས། ད་ཕྱག་འཚལ་མཁན་དེ་ད་ལྟ་ནཱ་རོ་པཎ་ཆེན། པཎ་ཆེན་ནཱ་རོ་པ། ད་པཎ་ཆེན་ནཱ་རོ་པ་ཟེར་དེ་སྐབས་དེ་དུས་རྒྱ་གར་གྱི་ནཱ་ལེནྡྲ་ནང་ལོགས་ལ་པཎྜི་ཏ་ཆེ་ཤོས་ཅིག་རེད་འདུག་འོ་ཁོང་གིས་ནི་གསུངས་པ་རེད། ཨོ་ད་ང་ཚོ་རྗེ་བཙུན་མི་ལའི་གི་སྒྲུབ་གནས་སྙེ་ཤང་དགུ་ཡག་ཟེར་དེ་ལ་སླེབས་འདུག་ད་དེ་སྤང་རི་དགུ་ཡག་རི། དྭངས་ལྗང་མཚོ། གངས་རི་སྤང་རི་ནགས་རི་བྱ་རི། ཨོ་ཡ་ད་ཚང་མ་མཇལ་གྱི་འདུག་ད་དེ་ང་ཚོ་སྙེ་ཤང་མགུར་དར་ལ་གནས། ཨོ་ཡ་གནས་བཟང་པོ་དེ་ད་ལྟ་རང་ད་འབྱོར་བའི་སྐར་མ་ཁ་ཤས་རང་ཡིན། འདི་ད་གནས་དེ་ཡ་གི་ཡ་གི་དེ་ཡོད། ཨ་ནི་སྙེ་ཤང་མགུར་དར། ཨོ་ཡ་རྗེ་བཙུན་མི་ལའི་གི་སློབ་མ་ཁྱི་ར་རས་པ། ཨོ་ཁོང་གིས་ཨ་ནི་རྗེ་བཙུན་མི་ལ་ཨ་ནི་སློབ་མ་བཟུང་ནས་འདི་ལ་ཆོས་གསུང་ས། ཨ་ནི་ཁོང་དང་ཁྱི་ར་རས་པ་དང་ཙམ་མ་ཟིན་པའི་ཨ་ནི་ཁོང་གི་ཨ་ནི་ཁྱི་བྱས། ཨ་ནི་དེའི་ཁྱི་དེ་གི་དེ་འདྲ་བའི་ཤ་བ། འོ་ཡ་ད་དེ་གསུམ་ལ་ཨ་ནི་ཆོས་གསུང་སའི་གི་གནས། ཨ་ནི་ཀ་ཏ་ཡ་ཕུག་པ་འོ་འདི་རེད། ཡ་གི་ཅིག་ཡོད་རེད། འོ་དེ་འདྲ་ཡིན་ད། ཡ་ཡ། ཨ་ནི་གནས་བཤད་རྒྱས་པ་དེ་ཚོ་ཡ་གི་སྒང་ལ་ཞུ་ཆོག་བྱེད། འོ་དེ་འདྲ་ཡིན་འདུག་ཞ་ཞོ་མེད་པའི་སྨག་རུམ་ན། གངས་ལ་ཉི་མ་ཤར་འདྲ་བ། ཐོས་པ་དགའ་ཞིང་བྱ་བ་ཡི། སྐྱེས་བུ་དེ་ལ་ཕྱག་འཚལ་ལོ། ཞེས་རྒྱ་གར་གྱི་པཎྜི་ཏ་ཆེན་པོ་པཎ་ཆེན་ནཱ་རོ་པས་མཆོད་པར་བརྗོད་པའི་ཡུལ། ཕྱག་འཚལ་བའི་ཡུལ། ནི་རྣལ་འབྱོར་གྱི་དབང་ཕྱུག་རྗེ་བཙུན་མི་ལ་རས་པ་དེ་ཉིད་ཀྱིས་རང་གི་བླ་མ་མར་པའི་བཀའ་ཚུལ་བཞིན་དུ་བསྒྲུབས་པའི་ཨ་ནི་བསྒྲུབས་ཏེ། ཨ་ནི་གནས་དབེན་པར་སྒྲུབ་པ་ལ་རྩེ་གཅིག་ཏུ་གཞོལ་བའི་ཉམས་རྟོགས་འཕེལ་བའི་གནས་ཁྱད་པར་བ་མང་པོ་ཅིག་ཡོད་པའི་ནང་ལོགས་ལ། ད་ལྟ་གནས་དེ་ཨ་ནི་སྙེ་ཤང་གོ་ཏ་ཀ་ཏ་ཡ་ཞེས་བྱ་བའི་གནས་དེ་རེད། གནས་དེའི་ཆ་བགོས་ནི་ད་ཨ་ནི་རྗེ་བཙུན་གྱི་གསུང་མགུར་ནང་གཞི་བཞག་བྱས་པ་ཡིན་ན། གཡོན་རི་མར་དང་ལྗང་བ་དང་། ཨ་ནི་གཡོན་རི་ལ་ཨ་ནི་མཐོ་ལ་གཟར་བ་གཅན་གཟན་མང་པོ་ཡོད་པའི་གནས་དེ་འདྲ་རེད་ཤག་ཨ་ནི་གནས་དེའི་ནང་ལོགས་ལ་གཙོ་བོ་འདྲ་པོ་དེ་གནས་དེ་གི་གནས་དེ་གཙོ་བོ་ཆགས་བསྡད་དེ་ག་ཟེར་ན། ཁྱི་ར་བ་རྔོན་པ་རྡོ་རྗེ་གིས་རྗེས་སུ་བཟུང་བའི་གནས་དེ་བྱས། ད་ཁྱི་ར་བ་རྔོན་པ་རྡོ་རྗེ་ཟེར་དེ་དེའི་འོག་གི་ད་ལྟ་གནས་དེ་གི་རི་འདབས་སུ་ཆགས་པའི་ལུང་པ་གཅིག་གི་མིང་ཅིག་ཡིན་ཟེར་ར། ག་ཟེར་ན་དེ་ནི་ད་ལུང་པ་དེའི་མི་དེ་གི་རྔོན་པ་རྡོ་རྗེ་ཁོ་རང་གི་ཁྱི་ར་བ་ཟེར་དེ་ང་ཚོ་ཕ་ཡུལ་བྱས་ན་རྔོན་པ་ཟེར་ར། ད་དེ་གི་བྱས་ཙང་རི་འདབས་ལ་ཤ་བ་གཅིག་ཁོ་ཤ་བ་གཅིག་ཤ་བ་གཅིག་གི་སྐོར་ལ་ཁྱི་གཅིག་དེད་ནས་གནས་སླེབས་པ་རེད། ད་རྗེ་བཙུན་སྒྲུབ་པ་ལ་ཆུ་བོ་རྒྱུན་གྱི་ཏིང་ངེ་འཛིན་ལ་རྩེ་གཅིག་ཏུ་ཞུགས་པའི་གནས་སྐབས་ལ། ཨ་ནི་དེ་གི་རི་འདབས་ལ་ཁྱི་གིས་སྐད་བརྒྱབ་པ་རེད། ཁྱི་སྐད་བརྒྱབ་དེ་རྗེ་བཙུན་གྱི་ཐུགས་ཁུར་ལ་སྔོན་མ་ནས་ང་གནས་འདི་ལ་ད་ལྟ་གནས་འདི་ག་རང་རེད། ད་གནས་འདི་ལ་ཉམས་རྟོགས་འཕེལ་བའི་གནས་ཁྱད་པར་ཅིག་ཡིན་ཏེ། ད་རིང་ཕལ་ཆེར་ཁྱི་སྐད་བརྒྱབ་པ་དེ་བར་ཆད་ཅིག་ཡིན་ས་རེད་དགོངས་ནས་ཨ་ནི་ཡར་བཞེངས་ནས་འདི་མར་ཕེབས་པ་རེད། མར་ཕེབས་པའི་སྐབས་ལ་ནི་ག་རེ་ཟེར་ན། ཤ་བ་གཅིག་གིས་སྤུ་འཇག་མ་རེ་རེ་ནས་ཨ་ནི་དངངས་སྐྲག་གིས་ཐིགས་པ་ཕར་དངངས་སྐྲག་དབང་གིས་ཕར་རྒྱུག་ཤ་ད་ཞེ་པོ་ཞིག་སྐྲག་ནས་ཨ་ནི་ཐག་རིང་མོ་རྒྱུག་དུས་ཙམ་པ་ལ་དེ་གི་སྤུ་འཇག་མ་རེ་རེ་ནས་རྔུལ་ནག་ཐིགས་པ་ཐིགས་ཐིགས་བརྒྱབ་པ་བྱས། དེ་ཡང་དངངས་སྐྲག་དེ་འདྲའི་གི་ཞེད་སྣང་གི་ཐོག་ནས་བརྒྱབ་དུས་ད་རྗེ་བཙུན་གྱིས་དེ་ལ་སྙིང་རྗེ་ཆེན་པོ་སྐྱེས་ནས། ཨ་ཁ་སྤྱིར་ཁོ་ལས་ཀྱི་དབང་གིས་དེ་འདྲའི་གི་སྐྱེ་བ་བླངས་པ་ཀྱང་། ཡང་སྒོས་སུ་ཉེས་པ་རྩ་ནས་མེད་པའི་ཐོག་ནས་དེ་འདྲའི་གི་ད། དེ་ག་ཚོད་ཤ་བ་དེ་ལ་སྙིང་རྗེ་བསམ་པའི་སྙིང་རྗེ་ཆེན་པོ་ཅིག་ངང་ནས་ད་ཤ་བ་དེ་ལ་ཨ་ནི་མགུར་ཅིག་གསུང་དགོས་བསམ་པའི་མགུར་ཅིག་གསུངས་འདུག་ད་མགུར་ཁྱེད་རང་མང་པོ་གསུངས་འདུག་ད་མགུར་ནང་ལོགས་ལ་སྙིང་པོ་རྡོག་རྡོག་དེ་ག་རེ་རེད་ཟེར་དུས་ཙམ་པ་ལ། སྤྱིར་ང་ཚོ་ག་རེ་ཟེར་ན། ཕྱི་སྣང་བའི་ཡུལ་ལ་སྐྲག་ནས་ག་ཚོད་ཅིག་བྲོས་པ་ཡིན་ན་ཡང་ནང་གི་མ་རིག་པ་དེ་ལས་ཐར་ཡ་ཡོད་མ་རེད། དེ་དང་གཙོ་བོ་ཁྱོད་རང་ནང་གི་མ་རིག་པ་དེ་ལས་ཐར་སོང་བ་ཡིན་ན། ཨ་ནི། ཕྱི་སྣང་བའི་ཡུལ་ལ་སྐྲག་དགོས་ཡོད་མ་རེད་ཟེར་ནས་མགུར་འདི་གསུངས་སོ། ད་དེ་སྙིང་རྗེ་ཆེན་པོའི་དབང་གིས་ཤ་བ་དེ་ལ་མགུར་འདི་གསུངས་ཡིན་ཙང་ཤ་བ་དེ་སེམས་ནང་ལ་ཞེ་པོ་ཅིག་དེ་ག་ཚོད་དེ་ཕན་པ་བྱུང་ནས་ནི་ཤ་བ་དེ་ཚོའི་རྗེ་བཙུན་སྐུ་མདུན་ལ་ཡོང་བྱས་ནས་རྗེ་བཙུན་གྱི་ན་བཟའ་ལ་ལྕེ་ལྡག་བརྒྱབ་ནས་ཤ་བ་དེ་སུ་སྐྱེ་ཞུ་བསྡད་དེ་འདུག་ད་དེའི་སྐོར་ལ་རྗེ་བཙུན་གྱི་ཐུགས་དགོངས་ལ་ཤ་བ་དེ་དངངས་སྐྲག་སྐྱེས་ནས་བྲོས་ཡོང་སྟངས་ལ་བལྟས་པ་ཡིན་ན་དེའི་གི་རྗེས་ལ་ཅིག་ཡོད་ས་རེད་བསམ་བསམ་དགོངས་ནས་ཕར་ཅིག་གཟིགས་ག་འགྲོ་དུས་ཙམ་པ་ལ་ཁྱི་ཞེ་སྡང་ཅན། དེ་འདྲ་གི་ཕ་མིག་ཁོ་རང་མང་པོ་ཅིག་ཞེ་སྡང་ཅན་ཞེ་པོ་ཅིག་དེ་འདྲ་གི་ཁྱིའི་སྐོར་ལ་ད་ག་ནས་ཤ་བ་དེའི་སྐོར་ལ་བརྗོད་དེ། ད་རྗེ་བཙུན་གྱིས་ཁྱི་དེ་ལ་སྙིང་རྗེ་ཚད་མེད་པ་སྐྱེས་ནས་ང་ཚོ་ཡིན་ན་ད་ཁྱི་དེ་གིས་ང་ཚོ་ལ་དངངས་སྐྲག་ཅིག་སླེབས་ཀྱི་རེད། རྗེ་བཙུན་གྱིས་ད་ཁྱི་དེ་ལ་སྙིང་རྗེ་ཆེན་པོ་སྐྱེས་ནས་ག་ཟེར་ན་ཁྱི་དེ་ཞེ་སྡང་དྲག་པོ། སྤྱིར་འཁོར་བ་ལ་སྐྱེ་བ་ལེན་པ། འཁོར་བ་ལ་སྐྱེ་བ་ལེན་པ་ཙམ་དུ་མ་ཟད་པའི་འཁོར་བའི་གནས་སྐབས་སུ་ཡང་དེ་འདྲའི་གི་ཞེ་སྡང་དྲག་པོ་གི་རྗེས་སུ་འབྲངས་དེ་ན་འཁོར་བ་འདི་ལ་མཐའ་དག་ཡོད་མ་རེད་སྙིང་རྗེ་བསམ་བསམ་གྱི་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ནས་ཁྱི་དེ་ལ་ཡང་མགུར་ཅིག་གསུངས་པ་རེད། ད་མགུར་དེ་ག་རེ་གསུངས་རེད་ཟེར་དུས་ཙམ་པ་ལ། ད་ཁྱོད་རང་ད་ཁྱི་དེ་གིས་ཤ་བ་དེད་དེ་ཡོད་ར། ད་ཁྱོད་རང་དེད་དགོས་ཡ་དེ་ཤ་བ་དེ་མ་རེད། ཤ་བ་ག་ཚད་ཅིག་དེད་པ་ཡིན་ན་ཕྱི་ཡི་སྣང་བའི་ཆོས་དེ་ག་ཚད་ཅིག་དེད་པ་ཡིན་ན་ཡང་ཟིན་ཐུབ་ཡ་ཡོད་མ་རེད། གཙོ་བོ་གཙོ་བོ་ནང་གི་སེམས་ཟིན་དགོས་ཀྱི་རེད། ནང་གི་སེམས་དེ་ཟིན་པ་ཡིན་ན་ཨ་ནི་ཁྱོད་རང་ག་རེ་ཡིན་ན་ཡང་པ་དེ་བདེ་བ་ཐོབ་ཀྱི་རེད་གསུངས་ནས་དེ་གསུངས་དེ་ཁྱི་དེ་ད་སྙིང་རྗེའི་དབང་གིས་དེ་འདྲ་གསུངས་པ་དེ་ཙམ་པ་ལ་ཁྱི་ཁོ་རང་ཡང་རང་བཞིན་གྱིས་དངོས་གནས་ད་ག་སེམས་ལ་ཕན་ནས་ཨ་ནི་རྗེ་བཙུན་སྐུ་མདུན་ལ་ཡོང་ནས་རྗེ་བཙུན་གྱི་གཡོན་ཕྱོགས་སུ་བསྡད་ནས་ན་བཟའ་ལ་ལྕེ་ལྡག་བརྒྱབ་ནས་འདུག་བསྡད་པ་རེད། ད་དེའི་རྗེས་ལ་ཤ་བ་དང་ཁྱི་གཉིས་ཡོང་སྟངས་ལ་བལྟས་པ་ཡིན་ན་དེའི་རྗེས་ལ་ཡང་མི་གཅིག་ཡོད་པ་དེ་གཏན་འཁེལ་རེད་བསམ་པའི་རྒྱུ་མཚན་བཏོན་ནས་ཞུགས་འདུག་ད་ལ་ཨ་ནི་རྔོན་པ་གཅིག་སླེབས་པ་རེད། ད་རྔོན་པ་དེ་བྱས་ཙང་རྔོན་པ་ཆེ་ར་རྡོ་རྗེ། རྔོན་པ་བ་ཆེ་ར་རྡོ་རྗེ་ཟེར་དེ་རེད། ད་དེ་ཞུགས་དུས་ཙམ་པ་ལ་ནི་རྔོན་པ་བ་ཆེ་ར་རྡོ་རྗེ་གིས་ད་རྗེ་བཙུན་དང་ཁོ་གཉིས་མང་པོ་གསུང་གྲོས་བྱས་ནས་མཐའ་མ་རྗེ་བཙུན་གྱི་སྐུ་ལ་རྡོག་རྡོག་ག་རེ་གསུངས་ཟེར་ན། ཁྱོད་རང་གིས་ཁྱི་ཁྲིད་ནས་བསད་དགོས་པ་དེ་ཤ་བ་མ་རེད། ཤ་བ་དེ་གྲངས་མེད་པ་ག་ཚོད་ཅིག་བསད་པ་ཡིན་ན་ཡང་ཁྱོད་ལ་ཕན་ཐོགས་དམིགས་བསལ་ཅིག་ཡོད་མ་རེད། བསད་དགོས་ཡ་དེ་ནང་ལ་ང་ཚོའི་གི་རྒྱུད་ལ་ཡོད་བསྡད་པའི་ཉོན་མོངས་དང་དུག་གསུམ་དེ་ཚོ་བསད་པ་ཡིན་ན་རྟག་ཏུ་ཁྱོད་རང་ལ་བདེ་བ་ཐོབ་ཐུབ་པ་རེད་ཟེར་དེ་གསུངས་འདུག་ད་དེ་གསུངས་དུས་ནི་ཁོ་དངོས་གནས་དྲང་གནས་ཀྱི་ད་རྗེ་བཙུན་མི་ལ་རས་པ་ལ་དད་པ་བྱས་ནས་ད་དེ་ག་རང་ལ་བྱས་ཙང་ད་གནས་དེ་ལ་མིང་ཁོ་རང་ནི་རྔོན་པ་བ་ཆེ་ར་རྡོ་རྗེ་རྗེས་སུ་བཟུང་བའི་གནས་ཟེར་ནས་འོ་འདུག་སེ་བྱ་དེ་ཡིན་ས་རེད། ད་གནས་དེ་གི་འདུག་སེ་དེའི་ནང་ལོགས་ལ་ང་ཚོ་ཡག་པོ་མཇལ་བ་ཡིན་ན་གནས་དེ་ལ་ག་རེ་ཟེར་དུས་དེ་ལ་ཨ་ནི་རྔོན་པ་བ་ཆེ་ར་རྡོ་རྗེ་ཁོ་རང་གི་མདའ་གཞུ་ལ་སོགས་པ་མཇལ་ཡ་ཡོད་རེད་ལབ་གི་འདུག་གཙོ་བོ་ད་གནས་དེ་ཚོ་རེད་ཟེར། ཨོ་ད་དེ་སྙེ་ཤང་ཁྱི་ར་རས་པའི་གི་གནས། ཨོ་སྙེ་ཤང་གུར་ད། ཨོ་ད་དེ་ཕ་གིར་བྲག་དེ་གཅིག་ཡོད་རེད། དེ་ད་དེ་གནས་དེ་དཔེ་ཨོ་ཡ་མཚན་ཨ་ནི་ཅིག་ངོ་མཚར་བ་ད་དེ་འདྲ་ཡོད་རེད། ཨ་ནི། རི་ཕ་རི་དེ་ཚོ་རི་དེ་ཚོ་སྣུམ་ནས་འཇམ་པ་ཟེར་གུར་གུམ་ནང་ཞི་བ་སྲུང་བ་བཞི་སྲུང་གི་དེ་འདྲ་འདུག་ཨ་ནི་གཡང་རི་རི་ཚུར་རི་ཚང་མ་གཡང་རི་གསར་བ། འོ་དེ་འདྲ་ལྗོངས་མཛེས་པ་འོ་དེ་འདྲ་རེད་འདུག་ཨ་ནི་འདི་དཀར་ས་ནག་རི་རྫ་རི་སྤང་རི་ཚང་མ་ཡོད་བ། ད་ལྟ་འདི་ད་རྫ་རི་དང་གངས་རི་གི་མཚམས་དེ་འདྲ་རེད་འདུག་འོ་དེ་འདྲ་རེད་འདུག་ཨོ་ཨ་ནི་ད་ནང་ཞུས་པའི་ང་ཚོ་དེ་གངས་ཀྱི་འདབས་དེ་ལ་རྗེ་བཙུན་མི་ལ་རས་པ་གི་གནས། ཁྱེད་རང་རྔོན་པ་རྡོ་རྗེ་རྗེས་སུ་བཟུང་བའི་གནས་དེ་རེད། ད་ཁྱེད་རང་རྔོན་པ་རྡོ་རྗེ་དེ་གི་ཁྱིམ་གྱི་ཁྱིམ་གཞིས་འདྲ་པོ་དེ་དེ་རེད་ས། དེ་ཡུལ་མི་ཚོ་གི་བཤད་སྲོལ་འདྲ་པོ་དེ། ད་དེ་ག་འདྲ་སེ་ར་འཕྲོད་དགོས་རེད་ལབ་ན། དེ་གི་ཤིང་སྡོང་གི་འདུག་བ། ཤིང་སྡོང་དེ་གི་ད་ཡུལ་མི་ཚོ་གི་དེ་རྔོན་པ་ཁྱེད་རང་རྡོ་རྗེ་གི་འོ་དེ་གི་ད་དེའི་རྒྱུད་ནས་ར་འཕྲོད་དགོས་རེད་ལབ་དགོས་དེ། གཅིག་ནས་ད་དེའི་ཤིང་སྡོང་གི་དེའི་འོག་ལ་བདུད་རྩི་གི་མཆོད་རྟེན་ཆུང་ཆུང་ཅིག་འདུག་དེ་ན། དེ་གི་ཕར་ལ་བདུད་རྩི་གི་མཆོད་རྟེན་ཆུང་ཆུང་འོ་དེའི་རྒྱུད་ནས་ཨ་ནི་ར་འཕྲོད་རེད་ལབ་དགོས་འདུག་